ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་ཨ་ནི་debit card མ་དགོས་པ་ཡ་ཨ་ནི་SBI YONO དེ་ཨེབ་དེ་བེད་སྤྱོད་བྱས་བྱས་མཉེན་ཆས་དེ་བེད་སྤྱོད་བྱས་བྱས་ཨ་ནི་པེ་ཤ་འདོན་ཡ་ཞུ་ཡ་ཡིན། ད་YONO SBI ལབ་དེ་YONO ཡོད་པ་བྱས་མེད་ན་Google Play Store ནས་བཤུ་དགོས་རེད། དེ་ནས་བཤུས། ད་ད་ལྟ་དེ་བཤུས་ཡོད་ན་དེ་སོ་སོའི་ཁ་ཕྱེ། ད་འདི་ནང་ལ་ཡ་སོ་སོའི་གི་གསང་བའི་ཨང་གྲངས་དེ་བཅུག་ཡ་ཁ་ཕྱེ། ད་ཟུར་དེ་YONO Cash ལབ་ཅིག་འདུག་བ། འདི་སྒང་ལ་གཅིག་ནེམ། དེ་ནས་ཚར་གཅིག་ཡ་ཁྲི་2ལས་ལྷག་འདོན་ཆོག་མ་རེད། ད་སོ་སོས་དེ་ནས་དངུལ་ག་ཚོད་གཏོང་གི་ཡིན་པ། 5000། 5000 ཡིན་ན་5000། 4000 ཡིན་ན་4000། 3000 ཡིན་ན་3000། དེ་སོ་སོའི་འདོད་པ་བྱས། ད་དེ་ཡ་སོ་སོའི་ཨང་གྲངས་དྲུག་ཡོད་པའི་གི་པིན་གཅིག་བཟོ་དགོས་ཀྱི་རེད། དེ་མཇུག་ཡ་དངུལ་བཏོན་དུས་དགོས་རེད། དེ་དེ་མ་བརྗེད་བྱས་ནི་ཨང་གྲངས་དྲུག་དེ་སོ་སོས་མ་བརྗེད་ཡ་བྱས་ནི་བཅུག་དགོས། ད་2159357བྲིས་ཁ་བྱས་རེད་བ། དེ་ཡིན་གཅིག་མིན་གཅིག་བཅུག་དགོས་རེད་ཨང་གྲངས་དྲུག་དེ། དེ་སོ་སོས་བཟོས་འགྱོ་བྱས། ད་འདི་ནང་ཏག་ཏག་བསྡད་འདུག་གས་ཟེར་བ། ཏག་ཏག་འདུག་ན་འོ་དེ་ཀྲིག་བརྒྱབ། ཨ་ནི་confirm ལབ་དེ་ནེམ་ཡ་རེད། Confirm ལབ་དེ་ནེམ་ར། ད་འདི་ཆུ་ཚོད་4བར་དུ་ཨ་ནི་validity ཡོད་རེད། ཆུ་ཚོད་4ལས་ལ་བརྒལ་ཚར་སོང་ན་ཨ་ནི་ཡང་འདི་འགོ་ནས་བྱས་ན་མ་ཤོད་ཅིག་གི་ཡོང་གི་མ་རེད། ཨང་གྲངས་སོ་སོའི་ཏག་ཏག་བཅུག་ནས་ལས་དངུལ་ཐུང་མ་རེད། ད་དེ་དེ་message གཅིག་སླེབས་སོང་། ཨ་ནི་message ནང་ལ་ཨང་གྲངས་དྲུག་ཡོད་རེད། དེ་ལས་སོ་སོས་ཉར་དགོས་རེད། གསང་བའི་ཨང་གྲངས་གཉིས་དེ་ཉར་བྱས་རེད་བ། གཅིག་སོ་སོས་བཟོས་འགྱོ་བྱས། གཅིག་message ལེན་རྒྱུ། ད་YONO Cash ལབ་དེ་ག་ནེམ། དེ་ཡིན་གཅིག་མིན་གཅིག་དགོས་རེད། ད་ཕ་གི་དངུལ་བཏོན་སོང་ཡ་YONO Cash། ད་ད་ལྟ་སོ་སོ་ཡ་message བྱས་གཅིག་སླེབས་སོང་བ། འཕྲིན་ཐུང་བྱས་བྱས་ཨང་གྲངས་དྲུག་ཅིག་འོ་དེ་དེ་ནང་ལ་ཡ་བཅུག་དགོས་རེད། ཐོག་མ་དེ། ཨང་གྲངས་དྲུག་སླེབས་རྒྱུ། ད་དེ་སོ་སོའི་ཁ་པར་ཡིན་གཅིག་མིན་གཅིག་འཁྱེར་དགོས་རེད། ཡང་མིན་ཤོག་གུ་གཅིག་སྒང་བཤུས་བྱས་དེ་ཉར་བ་དགོས་རེད། ཨང་གྲངས་དྲུག་དེ་བྱས། འཕྲིན་ཐུང་བྱས་བྱས་ལེན་རྒྱུ་དེ། ཨང་གྲངས་དྲུག་དེ་བྱས། དེ་ནས་ཏག་ཏག་བཅུག་ཚར་སོང་confirm བྱས། ད་དེ་ནང་ལ་ཡ་དངུལ་དེ་བཅུག་དགོས་རེད། ད་ད་གིན་སོ་སོས་5000རེ་བྲིས་སོང་ངས། ད་གིན་ད་ནོར་བྱས་4000 3000རེ་བཅུག་པ་ཡིན་ན་ཡང་ཡོང་གི་མ་རེད། ད་གིན་5000བཅུག་པ་ཡིན་ད་ལྟ་5000། ད་གིན་4000བཅུག་ཡིན་ད་ལྟ་4000། ད་དེ་ཡ་ད་ལྟ་ད་གིན་སོ་སོས་པིན་གཅིག་བཟོས་ཡིན་པ། ཀེཤ་བཏོན་ཡ་ལ་ཡ་པིན་དྲུག་ཅིག་འོ་དེ་ལ་ཡང་མ་ནོར་བྱས་བཅུག་དགོས་རེད། བཅུག་ནས་confirm ལབ་ནས་ནེམ་ར། དེ་བཅུག་ཚར་སོང་ན། ད་གལ་སྲིད་ཅེས་ནོར་མེད་ན་དངུལ་གྱི་ཁ་གྲངས་དེ་ཚོ་ཏག་ཏག་དེ་པིན་སོ་སོས་བཟོས་རྒྱུ་དང་message བྱས་སླེབས་རྒྱུ་དེ་ཚོ་ཏག་ཏག་བཅུག་ཡོད་ན་ཨ་ནི་དེ་སྲིད་ད། ཀར་སྦས་པ་ཡ་དངུལ་ད་ག་ཐོན་ཡོང་གི་རེད། འོ་དེ་ཞུ་ཡ་ཡིན། ལྷན་རྒྱས་ནས་གསན་གཟིགས་གནང་བ་ཐུགས་རྗེ་ཆེ།